གང་ལྟར་མི་ཚེ་གཅིག་ལ་ཡ་གཞན་ཕན་སྒྲུབ་ཡ་ཟེར་མཁན་དེ་ད་མི་ཚེའི་སྙིང་པོ་དེ་རེད་ཤག་ཅིག་གཞན་ལ་གནོད་པ་བྱེད་ཡ་ཅིག་གི་མི་ཚེ་སྐྱེལ་བ་ཡིན་ན། ཆོས་ཀྱི་ཐོག་ནས་བཤད་ན་ནི་མི་ལུས་བླངས་དང་མ་བླངས་ཡོད་མ་རེད། སྤྱིར་བཏང་ཅིག་བཤད་པ་ཡིན་ནའི་རྙོག་དྲ་བཟོ་མཁན་བཟོ་འདྲ་ཆགས་པ་ཡིན་ན། ད་དེ་ད་ཅིག་རང་གཞན་གཉིས་མེད་བཟོ་འདྲ་ཞིག་རེད། ས་དེ་འདྲ་ཡིན་དུས་མི་ཚེ་དེ་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད། ད་དེ་དངོས་གནས་ཅིག་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་གི་ད་མི་ཚེ་ཞིག་སྐྱེལ་ཐུབ་ན། མི་ཚེ་དོན་དང་ལྡན་པ་བྱུང་བ་རེད་ལ། མཐའ་མ་ཤི་ཁ་ལྷ་མོ་དེ་ལས་སོ་སོའི་སེམས་ལ་དཔེ་སྤོབས་པ་སླེབས་ཡ་ཅིག་དང་དཔེ་དགའ་བཞིན་སྤྲོ་བཞིན་དུ་ད་མི་ཚེ་འདི་མཇུག་རྫོགས་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། ཆོས་ཡོད་ནའི་འདྲ་མེད་ནའི་འདྲ། ཆོས་ཁས་བླངས་ནའི་མ་བླངས་ནའི་དེ་གནས་ཚུལ་ཁག་ཁག་རེད། བྱས་ཙང་ཁྱེད་རང་ཚོ་ཡིན་དུས་ཧུར་ཐག་པ་ཐག་ད་འདུག་བྱས་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན།